Happy Thursday། ད་རིང་གཟའ་ཕུར་བུ་རེད། ཨ་ནི་ཚང་མ་གཟའ་ཕུར་བུ་ད་རིང་སྐྱིད་པོ་བྱས་བསྡད་པ་ཤོག་སང་ཉིན་Friday རེད། So Friday ཡིན་དུས་སྐབས་སུ། No, is it? Shit. I think it's Wednesday. So Wednesday ཡིན་པ་ཙམ་གྱིས་ལྷག་དཀར་བཟང་། ཚང་མ་སྒོར་གཞས་ལྟ་ག་ཕེབས་རོགས། སྒོར་གཞས་འཁྲབ་ག་ཕེབས་རོགས། ཨ་ནི་ཧ་ཧ་ཧུ་ཧུ་ཧ་ཧ་ཧུ་ཧུ་ལབ་ནི། ལས་ཀ་ཚར་ནས་སྐྱིད་པོ་བྱས་ནས་བསྡད་པའི་རེ་བ་ཡོད། ད་རིང་ང་གང་བྱེད་ཀྱི་ལབ་ན་ངེད་ཀྱི་ཅིག་གྲོགས་མོ་ཡོད་ར། ངེད་ཀྱི་ཅིག་ངའི་གྲོགས་མོ་འཆམ་ཤོས་ལབ་དགོས་རེད་ཁ་ལོར། མོ་ད་རིང་ད་ལྟ་སླེབས་ཡོད་རེད། ང་ལ་པིག་ཨབ་བྱེད་ག་སླེབས་ཡོད་རེད། མོ་ཊ་བཏང་ནས། ཨ་ནི་འདི་རྗེས་ལ་ང་ཚོ་གཉིས་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན། བོད་པ་ཁ་ལག་ང་ཚོ་གཉིས་ཆ་བྷི་རེག་ཕ་སི་བོད་པ་ཁ་ཅིག་བྷི་རེག་ཕ་སི་ཨ་ལུ་ཅ་ན་བག་ལེབ་ཇ་བོད་ཇ་དཔེ་དགའ་བོ་ཡོད། ཨ་ནི་འོ་འདི་ཟ་ག་འགྲོ་ཡ་ཡིན་ད་རིང་། ཨ་ནི་འོ་འདི་ཟ་ནས་ཨ་ནི་ནང་ལ་སླེབས་ཚར་ནས་ང་ཚོ་གཉིས་སྲིན་མོ་བཟོ་ཡ་ཡིན། སྲིན་མོ་སྙིང་རྗེ་སྙིང་རྗེ་བཟོ་ཡ་ཡིན། ང་མོ་བ་ཅིག་སྲིན་མོ་བཟོ་ཡ་ཡིན། ད་རིང་ག་ཕྱིན་ལབ་ན་མོ་ཉི་མ་ཁ་ཤས་ལས་ཀ་མེད་ལབ་སོང་། ལས་ཀ་མེད་དུས་སྐབས་སུ་མོ་སྲིན་མོ་རིང་པོ་བཞག་ན་འགྲིག་གོ་རེད། ལས་ཀ་ཡོད་དུས་སྐབས་སུ་སྲིན་མོ་རིང་པོ་བཞག་ཆོག་གི་མ་རེད། སོ་འདི་བྱས་ནས་ཨ་ནི་ང་ཚོ་གཉིས་འོ་འདི་བྱེད་ཡ་ཡིན། ཨ་ནི་ནང་ལ་སླེབས། མོ་མ་ཐུག་ནས་ཨོ་ཆགས་སོང་། ང་ཚོ་ཕོན་ལ་ད་every day སྐད་ཆ་བཤད་ཡོད། But ང་ཚོ་གཉིས་face to face ཨེ་འདྲ་མ་ཐུག་ནས་ཨོ་སི་རྒྱུན་རིང་པོ་ཆགས་སོང་། ཨ་ནི་ང་ཚོ་ཁ་ལག་ཟ་གཅིག་གིས་གཅིག་ལ་སྐད་ཆ་བཤད། ཨ་ནི་གབ་པེ་མར་ན་ལ་ཡི་ད་འོ་འདི་བྱེད་ཡ་ཡིན། ཨ་ནི་མོ་ལི་ར་ཨ་ནི་ངེད་ཀྱིས་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་ག་རེ་བྱེད་ཀྱི་འདུག་ད་རིང་། ཨ་ནི་ཡ། So this is the last one. སྙིང་རྗེ་ཆགས་ད། Yeah. Okay, so her nails are done. It looks so beautiful. དེ་འདྲ་སྙིང་རྗེ་པོ་མཐོང་གི་འདུག་ད་ལྟ། ཨ་མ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 ་ཤེས་ན་ན། དེ་འདྲ་སྙིང་རྗེ་པོ། དེ་འདྲ་སྙིང་རྗེ་པོ། དེ་འདྲ་སྙིང་རྗེ་པོ་ཡོད་རེད་ད། ད་འདི་ག་རེ་ལབ་ན་འདི་ཊི་རིག་འདི་པེ་ཤ་མང་པོ་སྤྲད་མཁན་མ་འཕྲོད་ན་ནེལ་སི་ནང་ལ་བཟོ་མཁན་འཕྲོད་ན་ཨེ་འདྲ་བྱེད་ཡ་ཡོད་རེད། ད་ཧ་གོ་གི་མ་རེད། ས་ལོན་ལ་བཟོས་རེད་ཀྱི་སོ་སོ་བཟོས་རེད་ལབ་ན་ཧ་པན་གོ་གི་མ་རེད། འདི་གམ་སྐྱིན་སྙིང་རྗེ་པོ་ཡོད་རེད། པེ་ཤ་པན་སེབ་བྱེད་ཀྱི་རེད། ཨོ་ཁེ། ད་ང་ཚོ་མོག་མོག་ཟ་ས་འདི་རེད། Momo Dumpling Express། ད་དེ་ལ་མོག་མོག་བྱས་བྷི་རེག་ཕ་སི་བྱས་པུ་ར་རག་གི་རེད། ཨ་ནི་ང་ཚོ་འདི་དེ་ལ་ཟ་ག་སླེབས་ཀྱི་ཡོད། ང་ཚོ་ནང་འགྲམ་ཡིན་ཙང་དེ་ལ་སླེབས་ཡིན། ཨ་ནི་ང་ཚོ་གི་བྷི་རེག་ཕ་སི་ག་རེ་ཟ་གི་འདུག་ངས་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་འདི་ཟ་ཁང་འདི་རེད། འདི་ག་པར་ཡོད་ལབ་ན་འདི་ག་རེ། Queensway and Queensway and Park Lawn ལ་ཡོད་རེད། ཨ་ནི་ང་ནམ་རྒྱུན་ག་རེ་དགའ་གི་ཡོད་ལབ་ན་ལ་སི། ད་ངས་རྒྱབ་ལོགས་ཅིག་ཁྱེར་ར། This is my favorite. ཁོང་ཚོ་ཅིག་ལ་སི་གོ་ལ་སི་ང་ཊ་རའི་མང་པོ་བྱས་ཡིན། ཁོང་ཚོ་ཅིག་ལ་སི་ཞིམ་ཤོས་རེད་ཤག་ཨ་ནི་ང་ལ་སི་ཅིག་ཁྱེར། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ས་སླེབས་སོང་། ཨ་ནི་ང་ཡི་ལ་སི་ཉོས་ཡིན། 'Cause I love lassi, especially ཁོང་ཚོ་གི་lassi is so good. Keep watching. ད་བྷི་རེག་ཕ་སི་ཊི་དེ་རེད། བག་ལེབ་གསུམ། པུ་རི་གསུམ་རེད་འདུག་སྒོ་ང་གཉིས། ཨ་ནི་ཨ་ལུ་དང་སི་པན། ཨ་ནི་མོས་ཇ་ཕལ་ཆེར་ལེན་སོང་། ཨ་ནི་ངེད་ཀྱི་ལ་སི་ལེན་ཡིན། ཨ་ནི་ཕྱི་ལོགས་བསྡད་ཡོད། ཁྱོད་སྐད་ཆ་བཤད་དེ། མོ་འགྲོ་སོང་། བའི། བའི།